བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་། ད་དེ་རིང་འདིར་བཅར་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། བོད་ཀྱི་ཐེབས་རྩའི་ངོས་ནས་ད་འདས་པའི་བདུན་ཕྲག་ཁ་ཤས་ཤིག་འགའ་ལ་ཡ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་པ་འདིའི་ཐོག་ལ་ཡ་དོ་སྣང་བྱས་པ་དང་། ཕྲན་བུ་རྒྱབ་སྐྱོར་བྱེད་ཡ་གོ་སྐབས་རག་པ་འདིའི་ཐོག་ལ་ཡ་སྙན་སེང་ཞུས་ན་བསམ་ས་འདྲ་བོ་ཞིག་དྲན་བྱུང་། འདི་མ་ཞུ་གོང་ལ་ཡ། ད་ང་རང་ཚོ་ཅིག་བོད་མིའི་འདུས་སྡོད་ས་གནས་མང་པོ་ཅིག་ནང་ལ་ཡ། བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་གིས་ཨ་ནི་ཅིག་ད་ནད་པ་དང་དཀའ་ངལ་འཕྲད་པའི་བོད་མི་མང་པོ་ཅིག་ལ་ཡ་ཨ་ནི་ཅིག་ཞབས་ཕྱི་ཟེར་བ་ད་ཕན་ཐོགས་རྒྱབ་སྐྱོར་ཞེ་དྲག་གནང་བཞག་འདི་ཚང་མ་ལ་ཡ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་བོད་ཀྱི་ཐེབས་རྩའི་ངོས་ནས་ཞིག་འདས་པའི་ད་བདུན་ཕྲག་ཁ་ཤས་ཤིག་ནང་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྤྱིར་བཏང་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ནད་ཡམས་འདི་ད་ཁྱབ་གདལ་ཤུགས་ཆེན་པོ་ཅིག་ཕྱིན་ཡོད་རེད། དེ་ལས་ཡིན་ན་ཡང་ད་ཤུགས་ཆེ་ཤོས་ཕྱིན་སའི་གི་ས་ཁུལ་ག་པར་རེད་ཤག་དེ་ལ་ཡ་ཨ་ནི་ཅིག་ད་དངོས་ཡོད་ཀྱི་གནས་སྟངས་ཤེས་པའི་གི་ཐོག་ནས་ང་ཚོའི་ངོས་ནས་རྒྱབ་སྐྱོར་ག་འདྲ་བྱེད་ཐུབ་ས་རེད། ད་དེ་ཨ་ནི་གཞི་ལ་བཞག་པའི་གི་ཐོག་ནས་ང་ཚོས་འདུག་འབད་བརྩོན་ཞུས་པ་ཡིན། ད་ལྟའི་གནས་སྐབས་ཐོག་བལྟས་པ་ཡིན་ན་ད་བྱང་ཨ་མི་རི་ཀ་ཁུལ་འདི་ད་ཚབས་ཆེ་ཤོས་ཀྱི་གནས་སྟངས་ཆགས་བསྡད་ཡོད། དེའི་ནང་ནས་ད་ནིའུ་ཡོག་ས་ཁུལ་བྱས། ནིའུ་ཇེར་སི་བྱས། དེའི་ཁུལ་ལ་ཡ་ཅིག་ད་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཡ་དཀའ་ངལ་ཞིག་འདུག་འཕྲད་བསྡད་ཤག་ད་ང་ཚོའི་གི་དོགས་པ་བྱེད་ས་བལྟས་པ་ཡིན་ན། ཅིག་ཧ་ལམ་ཅིག་ད་ནིའུ་ཡོག་ནིའུ་ཇེར་སི་ཁུལ་ལ་ཡ་བོད་མི་300་ནས་500་ལྷག་ལ་ཡ་ཏོག་དབྱིབས་ཁ་སོ་ཅིག་ན་ཚ་ཕོག་བསྡད་ཡོད་པ་དང་། ཡང་མིན་ན་ནད་རྟགས་མང་པོ་ཡོད་པའི་དེ་འདྲའི་གི་གནས་ཚུལ་ཅིག་ང་ཚོས་ཤེས་བསྡད་ཀྱི་འདུག་དཔེ་མཚོན་ཁ་ཤས་ཞུས་པ་ཡིན་པ་ཡིན་ན་ད་གསར་འགྱུར་བརྒྱུད་ལམ་ཁག་ནང་རྣམ་པ་ཚོ་མ་གསན་པ་ཡོད་མ་རེད། ད་ལྟ་ང་ཚོའི་བོད་རིགས་སྨན་ཞབས་ཚོགས་པའི་གི་ཨ་ནི་འདས་པའི་བདུན་ཕྲག་གཉིས་ལྷག་གི་རིང་ལ་ཡ་གྲངས་ཐོ་ཞིག་བསྡུ་རུབ་གནང་ཤག་གྲངས་ཐོ་འདིའི་ནང་དུ་བལྟས་པ་ཡིན་ན་བོད་མི་ནད་རྟགས་ཡོད་པའི་155་ཙམ་གྱིས་ཨ་ནི་ཁོང་ཚོ་ལ་ཡ་ཅིག་ད་སློབ་སྟོན་ཞུ་ཡ་དང་། དེ་ནང་བཞིན་ཁོང་ཚོའི་ངོས་ནས་ཡིན་པ་ཡིན་ན་བོད་མི་51་ལ་ཡ་སྨན་ཁང་ལ་ཡ་ངེས་པར་དུ་བསྟེན་གཏུགས་བྱེད་དགོས་ཡོད་པའི་དེ་འདྲའི་ལམ་སྟོན་གནང་བ་དེ་འདྲ་བྱུང་ཤག་དེ་ནང་བཞིན་ཨ་ནི་ང་ཚོའི་ཅིག་བོད་པའི་ཨེམ་ཆི་ཁག་ཁ་ཤས་ཤིག་ལ་ཡ་བོད་ཀྱི་ཐེབས་རྩའི་ངོས་ནས་འབྲེལ་བ་ཞུས་བྱུང་སོང་། འབྲེལ་བ་ཞུས་པའི་ཐོག་ནས་ཨེམ་ཆི་གཉིས་ཀྱི་གྲངས་ཐོ་ང་ལ་ཡ་འདུག་ག་སོགས་ཅིག་བཤད་པའི་དེ་ནང་ལོགས་བལྟས་པ་ཡིན་ན་བོད་པ་54་ཙམ་ཅིག་ལ་ཡ་ནི་ཅིག་བོད་སྨན་གྱི་ཐོག་ནས་བསྟེན་གཏུགས་བྱས་བྱས་ཕན་རླབས་བྱུང་ཡོད་པའི་དེ་འདྲའི་གནས་ཚུལ་རེ་ཅིག་འདུག་ད་དེ་མ་ཡིན་པའི་གི་སྨན་ཁང་ནང་ལ་ཡ་བོད་མི་ཅིག་ག་ལ་གང་འཚམ་ཅིག་ཉལ་དགོས་བྱུང་བ་དང་། ང་ཚོའི་སྨན་ཞབས་པ་རང་གྲངས་16་ནས་18་བར་དུ་ཅིག་ད་ན་ཚ་དེ་ཕོག་ཡོད་པ། དེ་ཙམ་དུ་མ་ཟད་པའི་ང་ཚོ་དེ་ནིའུ་ཇེར་སི་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ནང་མི་གསུམ་ལ་ཡ་ཏོག་དབྱིབས་ན་ཚ་འདི་འགོས་བྱས་ཨ་ནི་ད་དཀའ་ངལ་འཕྲད་པའི་གནས་ཚུལ་དེ་འདྲའི་མང་པོ་བྱུང་བསྡད་ཀྱི་འདུག་སོང་ཙང་དེ་འདྲའི་གི་དུས་ཚོད་དེའི་ནང་ལོགས་ལ་ཡ་ད་བོད་ཀྱི་ཐེབས་རྩའི་ངོས་ནས་གང་ཐུབ་ཐུབ་ཅིག་གནས་ཚུལ་དེ་ཚོ་ཤེས་པའི་གི་ཐོག་ནས་ཨ་ནི་ང་ཚོས་ག་རེ་རྒྱབ་སྐྱོར་བྱེད་དགོས་འདུག་དེ་ཚོ་ཐོག་ལ་ཡ་འདུག་སེ་བྱས་པ་ཡིན། ལྷག་པར་དུ་ནིའུ་ཡོག་ནིའུ་ཇེར་སི་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡ་རྒྱུན་དུ་འབྲེལ་བ་བཞག་བྱས་ང་ཚོ་ཌོ་ལར་5000་ཐོག་ནས་ཨ་ལས་སྔོན་ཚུད་ཀྱི་འགྲོ་སོང་བཏང་ཡ་འདུག་སེ་རྒྱབ་སྐྱོར་ཞུས་བཞག་ཡོད། དེ་ནང་བཞིན་ཨ་ནི་ད་ལྟ་བོད་པའི་སྨན་ཞབས་ཚོགས་པ་ཁོ་རང་ཚོ་ལ་ཡང་ཌོ་ལར་5000་ཐམ་པ་ཅིག་ཕུལ་བྱས་ཨ་ནི་ཅིག་ད་སྨན་ཞབས་གཙོས་པའི་གི་ནད་པ་ཚོ་ལ་ཡང་སྨན་གྱི་འགྲོ་གྲོན་བཏང་ཡ་ལ་སོགས་པའི་གི་འདུག་རྒྱབ་སྐྱོར་ཞུ་གི་ཡོད། དེ་མ་ཡིན་པའི་གི་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ངས་གོང་དུ་ཞུས་པ་ནང་བཞིན་བོད་པའི་ཨེམ་ཆི་ཚོས་གི་དངོས་གནས་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་བྱས་ཕྱག་ལས་གནང་བསྡད་ཀྱི་འདུག་ད་ཁོང་ཚོ་རྣམ་པ་ཐོག་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་རྒྱབ་སྐྱོར་ག་རེ་ཞུ་དགོས་ཀྱི་རེད། ལྷག་པར་དུ་ད་ལྟ་ཧི་མ་ལ་ཡ་ཅིག་རྒན་འཁོགས་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ད། རྒན་འཁོགས་ཧ་ལམ་89་ལ་ཡ་ཁོང་ཚོས་རྒྱུན་གཏན་ནས་ཨ་ནི་ཅིག་འབྲེལ་ལམ་བཞག་པ་ཙམ་དུ་མ་ཟད་པའི་གི་དགོས་མཁོ་གི་ད་ཅིག་ཟས་བཅད་དེ་འདྲའི་དུ་གནང་བསྡད་པ་བྱུང་ཤག་ཨ་ནི་ང་ཚོའི་ངོས་ནས་ཁོ་རང་ཚོ་ལ་ཞུས་བཞག་ཡོད། བོད་ཀྱི་ཐེབས་རྩའི་ངོས་ནས་དངོས་གནས་ཅིག་དེ་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་རྒན་འཁོགས་ཚོ་ལ་ཡ་ག་འདྲས་ང་ཚོས་རོགས་པ་ཞུ་དགོས་ཡིན་ན་དེའི་ཐོག་ལ་ཡ་ཐེ་ཚོམ་མེད་པའི་ཐོག་ནས་ཨ་ནི་འབྲེལ་བ་གནང་རོགས་གནང་ཞེས་ཞུ་གི་ཡོད། ཁྱོན་ཡོངས་ནས་འདུག་སེ་བལྟས་པའི་སྐབས་ལ་ཡ་དངོས་གནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ནིའུ་ཡོག་ནིའུ་ཇར་སི་ཁུལ་ལ་དངོས་གནས་ཁྱབ་གདལ་ཆེན་པོ་ཅིག་ཕྱིན་ཤག་ད་ཐ་ན་ང་ཚོ་གྲངས་ཀ་ཤེས་པ་དེ་ཐིག་རེད། མ་ཤེས་པ་དེ་དེ་ལས་ལྷག་ཡོད་པ་ཅིག་བརྗོད་མི་དགོས་པ་ཅིག་རེད་བསམ་བསམ་པ་ཞིག་དྲན་གྱི་འདུག་ཊོ་རོན་ཊོ་ཁུལ་ནང་ལ་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་གི་དངོས་གནས་ཅིག་རྒྱུན་ལས་རྣམ་པ་ཚོ་རེད། ཨ་ནི་བོད་རིགས་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ཚོས་ཀྱི་ཐུགས་འགན་ཞུ་བཞེས་གནང་གི་འདུག་ད་ལྟའི་དུས་ཚོད་ལ་ཡ་ད་སྟབས་ཡག་ཅིག་སྒང་ལ་ཡ་ཨ་མི་རི་ཀའི་གི་མངའ་སྡེ་ཆེ་ཁག་བོད་མི་འདུས་སྡོད་ཡོད་ས་མང་པོ་ཞིག་ནང་ལ་ཡ་ནད་ཡམས་འདི་ཕོག་མི་འདུག་སོང་ཙང་འདི་ཅིག་ཡག་པོ་ཞིག་རེད། ལྷག་པར་དུ་ང་རང་ཚོ་ཅིག་ད་གཙོ་བོ་འདི་བཙན་བྱོལ་བོད་མིའི་གནས་ས་རྒྱ་གར་དང་བལ་ཡུལ་ལྟ་བུ་ཕྱིན་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཅིག་དངོས་གནས་ཅིག་འཆར་གཞི་ལྡན་པའི་ཐོག་ནས་ལས་འཆར་འདུག་སེ་མང་པོ་ཞིག་སྤེལ་གནང་གི་འདུག་དེའི་ཐོག་ལ་ཡ་བོད་ཀྱི་ཐེབས་རྩའི་ངོས་ནས་ཡིན་པ་ཡིན་ན་འབྲེལ་ཡོད་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་འབྲེལ་བ་ཞུས་བྱས་ཨ་ནི་རིམ་པས་ཅིག་ད་ག་སོ་རེད། ཨ་མི་རི་ཀའི་གཞུང་གི་རོགས་དངུལ་འཐབ་རྩོད་ཐོག་ལ་ཡ་འདུག་སེ་འཆར་གཞི་མར་བང་བསྒྲིགས་བསྡད་ཀྱི་ཡོད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཟུང་གི་ཐོག་ནས་ཏན་ཏན་རང་ ཅིག་རྒྱ་གར་བལ་ཡུལ་ཁུལ་ནང་ལོགས་ལ་ཡ་ད་ལྟའི་གནས་སྟངས་ཀྱི་ཐོག་ནས་ནད་ཡམས་འདི་ཤུགས་ཆེན་པོ་ཞིག་མི་འདུག་དེ་ལས་ཡིན་ན་ཡང་ད་མང་པོ་ཅིག་གིས་ཚོད་དཔག་བྱེད་ཡ་ལ་ཡ་ནད་ཡམས་འདི་མུ་མཐུད་བྱས་ཟླ་བ་ཁ་ཤས་ཤིག་རིང་ལ་གནས་ཀྱི་ཡོད་པ་ཅིག་སོང་ཙང་ད་ལྟ་ནས་སྔོན་འགོག་གི་ལས་འཆར་ཡག་པོ་ཞིག་སྤེལ་མ་ཐུབ་པ་ཡིན་ན་ཨ་ནི་རྒྱ་གར་ཡིན་པ་ཡིན་ན་རེད། བལ་ཡུལ་ཡིན་ན་རེད། དེ་ཚོའི་ནང་ལ་ཡ་ཁྱབ་གདལ་ཆེན་པོ་འགྲོ་ཡ་ཞིག་དང་བོད་མི་ཚོ་ལ་ཡ་དཀའ་ངལ་ཆེན་པོ་ཡོང་ཡ་གི་དེ་འདྲའི་གི་ཉེན་ཁ་ཅིག་ཡོད་རེད། ད་ད་ལྟ་ང་ཚོའི་སྐབས་སུ་བབས་པ་ད་ལྟ་མོན་གྷོ་ག་ཇ་སྨན་ཁང་དང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྔོན་འགོག་གི་ལས་འཆར་ཐོག་ལ་ང་ཚོ་རྒྱབ་སྐྱོར་ཞུ་བསྡད་ཀྱི་ཡོད། ད་ཉེ་ཆར་རང་རྒྱ་སྒོར་འབུམ་4ཞིག་ཕར་བཏང་ཟིན་པ་ཡིན། དེའི་ཐོག་ནས་ཨ་ནི་ཅིག་ག་ཇ་སྨན་ཁང་ཙམ་དུ་མ་ཟད་པའི་གི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་སྨན་ཁང་ཡོད་རེད། དེ་ནང་བཞིན་མོན་གྷོ་ནང་ལ་ཡ་ད་ལྟ་རྒྱ་གར་ས་གནས་གཞུང་གི་སྨན་ཁང་འདུག་དེ་ཚོ་ཚང་མ་དང་ཁ་སོ་ཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་ད་ལས་འཆར་དུ་སྤེལ་བསྡད་འདུག་དེའི་ཐོག་ལ་ཡིན་ནའི་ང་ཚོ་རྒྱབ་སྐྱོར་ཞུ་ཡ་ལ་ཁ་སོ་ཐུབ་པ་བྱུང་སོང་། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་རྒྱ་གར་བལ་ཡུལ་ནང་ལོགས་ལ་ཡ་སྔོན་འགོག་གི་ལས་འཆར་ཐོག་ལ་ཡ་རྒྱབ་སྐྱོར་ཞུ་ཡ་ཐོག་ལ་ཡ་གྲ་སྒྲིག་ཨང་གསར་ཡོད། ད་ད་རིང་ཛ་དྲག་གི་དངོས་གནས་ཅིག་གནས་སྟངས་དེ་འདྲ་ཞིག་འོག་ལ་ཡ་འདོད་པ་ཚིམ་པ་ག་རེ་བྱུང་འདུག་ཞུས་པ་ཡིན་ན། དངོས་གནས་ཅིག་བོད་པ་ཕན་ཚུན་ཅིག་ང་རང་ཚོ་སྐྱིད་སྡུག་ཡིན་པ་ཡིན་ན་སྐྱིད་སྡུག་སོ་སོའི་གི་ཚོགས་མི་ཚོ་ལ་ཡ་ཕྱག་རོགས་གནང་ཡ་དང་། དེ་ག་ནང་བཞིན་ཁྱིམ་མཚེས་ཡིན་པ་ཡིན་ན་ཁྱིམ་མཚེས་སོ་སོ་སོའི་གི་དངོས་གནས་ཅིག་ནད་པ་ལ་ཡ་རོགས་སྐྱོར་གནང་ཡ་དང་། དེ་དེ་བཞིན་གྱི་ད་སྤུན་མཆེད་དང་གཉེན་ཉེ་ཚན་གྱི་ཐོག་ལ་ཡ་ཕན་ཚུན་ཅིག་རོགས་པ་བྱེད་ཡ་གོ་སྐབས་འདྲ་མང་པོ་ཞིག་བྱུང་ཤག་སོང་ཙང་དེ་ཚོ་དངོས་གནས་དགའ་ཚོར་ཆེན་པོ་རེ་བྱུང་སོང་། ང་རང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ས་ཁུལ་བལྟས་པ་ཡིན་པ་ཡིན་ནའི་ནང་མི་གསུམ་ལ་ཡ་ཨ་ནི་དེ་ད་ན་ཚ་དེ་བྱུང་བ་རེད། དེ་བྱུང་བའི་ཐོག་ནས་དེ་ནིའུ་ཇར་སི་ཁུལ་གྱི་བོད་མི་མང་པོ་ཅིག་གིས་ཨ་ནི་དང་བླངས་ཐོན་བྱས་ཨ་ནི་ཅིག་ནང་མི་གསུམ་དེ་ནང་ལ་ཡ་ཨ་ནི་དུས་རྟག་ཏུ་ཞལ་ལག་སྐྱེལ་ཡ་དང་དེ་མ་ཡིན་པའི་དགོས་མཁོ་ཐོག་ལ་ཡ་ཅིག་མཐུན་རྐྱེན་སྦྱར་ཡ་ལ་སོགས་པ་དེ་འདྲའི་མང་པོ་ཞིག་གནང་སོང་། སོང་ཙང་དེ་དངོས་གནས་ཅིག་ཧ་ལས་པའི་གི་ཅིག་ག་སོ་ཅིག་ད་བསྔགས་བརྗོད་ཡོད་པ་ཅིག་རེད་བསམ་གྱི་འདུག་སོང་ཙང་ད་ལྟའི་གི་དུས་ཚོད་ལ་ཡ་ཕྱོགས་གཅིག་ནས་ཅིག་ནད་པ་གསར་པའི་གི་གྲངས་འབོར་དེ་ཉུང་འགྲོ་གི་ཡོད་རེད། དེ་ལས་ཡིན་ནའི་ཕྱོགས་གཉིས་ནས་ནད་ཡམས་དེ་གི་བཅོས་ཐབས་ཀྱི་ཐོག་ལ་ཡ་ད་ལྟ་སྨན་ཁབ་དེ་བཟོས་མེད་དུས་སྒང་ལ་ཡ་མུ་མཐུད་བྱས་ནད་ཡམས་དེ་གི་ཉེན་ཁ་དེ་ལྷག་བསྡད་ཡ་ཞིག་རེད་བསམ་གྱི་འདུག་སོང་ཙང་དེ་འདྲའི་དུས་ཚོད་ལ་ཡིན་པ་ཡིན་ནའི་ང་ཚོ་བོད་མི་ཚང་མས་ཀྱི་ཨ་ནི་གཅིག་ཕན་གཅིག་གྲོགས་གནང་ཐུབ་པ་ཡིན་ན་ཨ་ནི་དེ་འདྲའི་གི་ནད་ཡམས་དེ་ཨ་ནི་སྔོན་འགོག་ཐུབ་ཡ་ལ་ང་ཚོ་ཕན་ཐོགས་བྱུང་གི་རེད་བསམ་གྱི་འདུག་སོང་ཙང་ཨ་ནི་འདི་ཞུས་པ་དང་ཆབས་ཅིག་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་བོད་ཀྱི་ཐེབས་རྩའི་ངོས་ནས་ཞབས་ཕྱི་ཞུ་དགོས་ཡ་དང་རོགས་པ་ཞུ་དགོས་ཡ་ན་ངེས་པར་དུ་འཚེར་སྣང་མེད་པའི་ཐོག་ནས་འབྲེལ་བ་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ།